འདྲས་མ་ཟིན་བྱས་བཞི་པ་ནས་ལྔ་ཙམ་ཕྱེད་ཀ་བར་དུ་ཐབས་མཁས་ལག་ལེན་དེ་དང་འདི་གི་ཕན་ནུས་དེ་ཡིན་པ་ཞིག་འདི་འདྲ་ཡིན་ཡང་ཚོགས་ཐུན་གཉིས་ཀ་ཨ་ཕི་ལགས་ཁྲིད་གནང་ཤག་དྲི་བ་ལྷུག་པོ་གནང་རོགས་བྱེད། ང་ཚོས་ཡོད་པ་ནི་རོ། ཀློག་ནས་སྡོད་བསམ་བསམ་རོགས་བྱེད། རེ་བ་སེམས་བསམ་བསམ། རིམ་པ་ཆགས་ཡ་ལ་རིམ་པ་འགྲོ་ཡ་རིམ་པ་ཅིག་ཁོ་ལ་ཅིག་དྲི་བ་ཆགས་འགྲོ། ངས་མ་ལྟ། ཅི་ལ་ཡིན། རིམ་པ་ཆགས་ཀྱང་འགྲོ། ཚོགས་འདུ་བྱ་དགོས་ད། ཨོ་ནི། ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་དེ་ད་ངས་ད་སྤྱིར་བཏང་ད་དེ་ཡན་ལག་གི་རུས་ཚིགས་ཆག་པ་དང་། མལ་ལི་ཕུད་པ་དང་དེ་རུས་ཁོག་ཆག་པ་དང་རྟ་མགྲིན་ལགས་ཀྱིས་འདུག་ཟེར་ང་དེ་ལག་ལེན་དེ་བྱེད་འོར་ཟེར། ང་སྤྱིར་བཏང་བོད་ནང་ནས་ཏོག་ཙམ་བྱེད་མྱོང་ཡོད་རེད་བ། ཨེམ་ཆི་རྟ་མགྲིན་ལགས་བྱེད་འོར་ཟེར་བྱས་ནས་རྟ་མགྲིན་ལགས་ལག་པ་ཚང་མ་ང་འདུག་ཞིག་བཏང་ཡོད་པ་རེད། དེ་རྒྱུ་མཚན་ང་རང་རང་གི་དངོས་སུ་ལག་ལེན་བྱས་པའི་སྨན་བཅོས་བྱས་པའི་ཕན་སྐྱེད་བྱུང་བའི་དེ་ཚོ་ང་ངོ་སྤྲོད་ཞུ་གི་ཡིན། ཚང་མ་ངོ་སྤྲོད་ཞུ་གི་ཡིན་ན་དུས་རེ་དུས་ཚོད་ཀྱིས་འདང་ཡས་ཀྱི་ཡོད་མ་རེད། ཡིན་ནའི་འདིའི་ད་ལྟ་ངེད་ཀྱི་པི་རེ་ཛེན་ཊེ་ཤན་ནང་ལ་བཤད་པ་ནང་བཞིན་མ་ཡིན་བྱས། ང་རང་ཚོ་དེ་དངོས་སུ་མཉམ་རུབ་བྱས་ནས་དེ་ལག་ལེན་དེ་དངོས་སུ་ལག་ལེན་དེ་མཉམ་པོ་བྱས་ཐུབ་ཡིན་ན་ཨ་ནི་ཡག་པོ་ཡོད་བསམ་གྱི་འདུག་འདི་ལམ་སང་གོམས་འདྲིས་བྱས་པ་རེད་བ། ཤེས་མ་གཏོགས་དེ་པི་རེ་ཛེན་ཊེ་ཤན་དེ་ཀོ་པི་རྒྱག་མར་ཁྱེར་སོང་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་དུས་ཚོད་ཏོག་ཙམ་འགོར་གྱི་རེད། དེ་ང་རང་ཚོ་མི་གཅིག་གཅིག་གཅིག་བྱས་ནས་མི་གཅིག་ཀོ་པི་རྒྱག་གི་བསྡད་ཡོད་ནི་དེ་བྱེད་ལུགས་ཤིག་དང་སྦྱོར་བ་དེ་མཉམ་པོ་བྱེད་ཐུབ་ཡིན་ན་ཡག་པོ་ཡོད་བསམ་གྱི་འདུག་སྤྱིར་བཏང་འདི་ནང་ལ་ཨེམ་ཆི་རྒན་པ་མང་པོ་ཡོད་རེད། ང་ལས་ཕལ་ཆེར་མཁས་པ་དེ་འདྲ་མང་པོ་ཡོད་ཀྱི་རེད། ཨ་ནི་འདི་གས་ལ་སྤྱིར་བཏང་གི་དེ་ཡང་ཁོང་ཚོས་ཀྱི་ཡང་དེ་ལག་ལེན་དེའི་ཐོག་ལ་ཡང་དམིགས་བསལ་གྱི་ལམ་སྟོན་དེ་འདྲ་དང་དེ་འདྲ་ཡོད་པ་ཡིན་ན་དེ་ཁ་གསབ་སྐྱོན་ཡིན་ན་ཨ་ནི་དེ་ཚང་མ་ལ་ཕན་ཐོགས་ཡོད་པ་ཆགས་བསམ་གྱི་འདུག་ངས་ཤེས་པ་དེ་ཚང་མ་100%ཟེར་མཁན་ཕན་ཐོགས་ཟེར་མཁན་ཡོད་ཀྱི་མ་རེད། དེ་ཡིན་དུས་ཙང་ཡང་སོ་སོ་གི་རྒྱུན་ལྡན་ནད་ཐོག་ལག་ལེན་ཁྲོད་ལ་ཨ་ནི་ཉམས་མྱོང་ཡོད་པ་དེ་འདྲ་ཡིན་ན་དེ་ངས་དེ་སྒང་ལ་ཁ་གསབ་བརྒྱབ་ཚང་མ་ཤེས་ཐུབ་པ་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ད་ལྟ་ཅིག་རུས་ཁོག་ཆག་སྐྱོན་གྱི་ན་ཚ་འདི་མང་པོ་ཞིག་ཡོང་གི་འདུག་གང་ཡིན་ཟེར་ན་དེང་སང་སྤྱི་ཚོགས་ནང་ལ་མིའི་གཟུགས་པོ་འགུལ་སྐྱོད་བྱེད་ཡས་ཀྱི་མང་པོ་ཞིག་འདུག་བ། སློབ་གྲྭའི་ནང་ལ་ཡིན་ནའི་རེད། སློབ་གྲྭའི་ལུས་རྩལ་བྱེད་སྒོ་དང་དེ་འདྲའི་མང་པོ་ཞིག་འདུག་བ། དེ་འདྲའི་རྐྱེན་བྱས་ནས་ནི་རུས་ཁོག་ཆག་སྐྱོན་མང་པོ་ཡོང་གི་འདུག་སྤྱིར་བཏང་མང་ཆེ་རུས་ཁོག་ཆག་སྐྱོན་ག་རེ་ཡོང་གི་འདུག་ཟེར་ན་གྲོག་རུས་ཆག་སྐྱོན་ཡོང་གི་འདུག་ཨ་ནི་དེ་ང་ཚོས་དཔུང་པའི་དེ་རུས་འདི་རུས་ཚིགས་འདི་ཆག་ཡོང་གི་འདུག་ལག་པའི་རྗེ་ངར་ཆེ་དང་ཆུང་བ་གཉིས་ཆར་ཆག་ཡོང་གི་འདུག་དེ་ཡིན་ཙང་ནས་དེ་ཚོའི་རིགས་ལ་སྤྱིར་བཏང་གི་དེ་འདྲ་རྒྱུན་ལྡན་ང་ཚོ་གི་ད་སོ་སོ་ཉམས་མྱོང་ཡོད་པའི་ག་ལ་གང་འཚམ་ལག་པས་རེག་ནས་ཕར་ཆག་ཡོད་མེད་དང་འདི་གས་ཚང་མ་ཧ་གོ་རེད་བ། ད་ཡིན་ནའི་ཉམས་མྱོང་མེད་པ་ཡིན་ན་ཨ་ནི་ང་ཚོ་རྨོངས་ཚོད་མ་ཡིན་པ་བྱས་ནས་གློག་པར་ཞིག་བརྒྱབ་བྱུང་ནས་ཨ་ནི་སྨན་བཅོས་བྱས་པ་ཡིན་ན་འདི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཤེས་མ་གཏོགས་འདི་རུས་ཁོག་ཆག་ཡོད་ན་ཨ་ནི་གང་བྱུང་མ་བྱུང་འཐེན་གང་བྱུང་མ་བྱུང་ཁུར་ཁུར་བཏང་པ་ཡིན་ན་ནད་པ་དེ་ལ་དཀའ་ངལ་འཕྲད་པ་བཟོ་གི་རེད་མ་གཞི་ནད་པ་ལ། ཡིན་དུས་ཙང་ནས་སྤྱིར་བཏང་གི་ད་ལྟ་ད་གྲོག་རུས་ཆག་པ་དེ་སྤྱིར་བཏང་ཉུང་ཉུང་རེད། ང་ཐེངས་མ་གཅིག་རེ་མ་གཞི་མཐོང་མ་སོང་། གྲོག་རུས་ཆག་པ་དེ་སྤྱིར་བཏང་ང་ཚོ་གི་བོད་པའི་སྨན་ནང་ལོགས་ལ་ད་ང་ཚོ་འདི་ལ་རྒྱང་ཤིང་བཟོ་རེད་བ། རྒྱང་ཤིང་བཟོས་ནས་ནི་བསྡམ་དགོས་རེད་བ། ཡིན་ནའི་འདི་དེང་སང་བྱེད་དགོས་ཡ་མི་འདུག་དེ་དེང་སང་དེང་དུས་ཀྱི་གོན་ཡ་དེ་འདྲ་ཡག་པོ་ཞིག་རེད་འདུག་བ། གོན་ཡ་ཡག་པོ་ཞིག་འདུག་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་འདུག་སྙིང་རྗེ་མེད། སྙིང་རྗེ་ཏིས་སྙིང་རྗེ་ཞེ་དྲག་བྱས་པ་ཡིན་ན་རུས་ཁོག་དེ་ཚོ་སྒྲིག་ཐུབ་ཀྱི་མ་རེད། དེ་ཚོ་ནི་དཔུང་པ་དེ་ཕར་འདུག་འཐེན་པ་ཡིན་ན་ཨེ་རུས་ཁོག་དེ་འདུག་ག་ལ་གང་འཚམ་འདུག་ཅེས་ཡོད་ན་སོ་སོས་ལག་པས་འདུག་ཁུར་ཡོང་བ་ཡིན་ན་འཇམ་པོ་ཡོད་པ་ཡིན་ན་རུས་ཁོག་དེ་ཚོ་ཁ་ཐུག་བསྡད་ཡོད་རེད། ད་ཡིན་ནའི་རུས་ཁོག་ཡང་ཁ་ཤས་འདི་ང་ཚོ་གློག་པར་མ་བརྒྱབ་ཡིན་ན་རུས་ཁོག་ཁ་ཤས་སེ་ཁ་ཤོར་བ་ཡིན་ན་འདི་སྡུག་ཅག་ཞེ་པོ་ཡོད་རེད། རུས་ཁོག་སེ་ཁ་ཤོར་བ་དེ་རུས་ཁོག་ཧྲུག་ཆགས་པ་ཡིན་བྱས་པ་ཡིན་ན་རུས་ཁོག་ཧྲུག་ཆགས་པ་འདི་ང་ཚོ་སྨན་བཅོས་ལས་སླ་ཡོད་རེད། ད་རུས་ཁོག་ཁ་ཤས་ཡང་ཆག་ནས་པར་དེ་བ་ལྷག་བསྡད་ཡོད་རེད་བ། འོ་ད་དེ་འདྲའི་ལ་གཤག་བཅོས་མ་བྱས་ན་རོ། ང་ཚོ་ཨ་ན་ཨུ་ཚུགས་བྱས་ནས་འདི་ཞེ་པོ་ཅིག་ཕན་གྱི་རེད་ཟེར་ལབ་ཡིན་ན་འདི་རྙོག་དྲ་ཆེན་པོ་ཆགས་ཡའི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙང་ནས་ཕྱོགས་གཉིས་ཕྱོགས་ཀྱི་ལེགས་ཆ་འདི་བསམ་བློ་བཏང་ནས་སྨན་བཅོས་བྱས་ན་ཡག་པོ་འདུག་ཤེས་མ་ཤེས་ང་རང་ཚོས་འདི་100%ཡག་པོ་ཡོད་ཟེར་ཀླད་པ་ལྗང་ཁུའི་འདྲ་པོ་བྱས་ཡོད་ན་འདི་ཡག་པོ་བྱས་ཡོད་མ་རེད། དེང་སང་ཁོ་དེང་དུས་ཀྱི་འཕྲུལ་ཆས་བཏང་ཡོད་རེད། ཁོ་དངོས་སུ་མིག་མཐོང་ནས་བཏང་ཡོད་རེད་བ། དེ་ཡིན་ཙང་འདི་ཚོ་ཚང་མ་བེད་སྤྱོད་ཡག་པོ་ཞེ་པོ་བྱས་ཡོད་འདུག་ད་རུས་ཁོག་ཆག་པ་འདི་ལ་སྤྱིར་བཏང་གི་བོད་ནང་ལ་ཡིན་ན། རུས་ཁོག་ཆག་པ་དེ་ཚོ་རིགས་འདི་ཕྱི་ལུགས་སྨན་ཁང་ཞེ་དྲག་འགྲོ་གི་མ་རེད། ད་ངས་དེ་ག་ཟེར་འདི་འདྲ་མ་རེད། ད་འབུར་ཤོག་འདི་འདྲ་མ་རེད། ད་ཕྱི་ལུགས་སྨན་ཁང་འགྲོ་གི་མ་རེད། ག་ཟེར་ན་བོད་ལུགས་རང་སྨན་ཁང་བསྟེན་ག་ཡོད་རེད། དེ་ནི་བོད་ལུགས་རང་གི་ཆག་ཆིངས་བྱེད་ཡ་དང་དེ་ཚོ་ཞིག་རེད། ད་ངས་དེ་ཁ་ཤས་ཁ་ཤས་ངས་བཟོས་བཞག་ཡོད། དེ་ངས་མ་ཁྱེད་རང་ཚོར་བསྟན་ཡོད་རེད་བ། རུས་ཁོག་ད་འདི་དཔུང་རུས་ཆག་པ་ཡིན་ན་ང་ཚོ་ག་ཚོད་གྲོག་རུས་ཆག་པ་ཡིན་ན་ང་ཚོ་འདུག་དེང་སང་འདུག་རས་ཀྱི་གོན་ཡ་ཞིག་འདུག་བ། འོ་འདི་ཡག་པོ་ཞིག་འདུག་ང་ཚོ་གི་རྒྱུན་ལྡན་ད་ང་ཚོ་འདི་སྦྱར་ཡོད་རེད་བ། སྦྱར་ཆེན། སྦྱར་ཆེན་འདི་ཡག་པོ་ཅིག་ང་ཚོས་སྦྱངས། བློ་བཟང་དགའ་སྤྲོ། དེ་མ་སྦྱར་ཆེན་འདི་བློ་བཟང་དགའ་སྤྲོ། ད་མང་ཉུང་ཅིག་ཡོད་རེད་བ། མང་ཉུང་འདི་ང་ཚོས་ཅིག་འདི་གི་མི་སོ་སོའི་གཟུགས་པོའི་ཆེ་ཆུང་ཅིག་ཡོད་རེད་བ། འདི་ལ་བལྟས་ནས་ཨ་ནི་གྲོ་ཞིབ་དང་ང་ཚོ་གི་སྦྱར་ཅིག་ཡོད་རེད་བ། འདི་ཐུན་རྫས་སྙོམས་པོ་ཅིག་སྦྱངས་ནས་ཡག་པོ་ཅིག་ད་ང་རང་གི་ཉམས་མྱོང་བྱས་པ་ཡིན་ན། ནད་པ་ཁ་ཤས་པགས་པ་ཚོར་བ་སྐྱེན་པོ་ཞེ་པོ་འདྲ་ཡོད་པ་ཡིན་ན། སྦྱར་དང་གྲོ་ཞིབ་མང་ཉུང་གཅིག་པ་བྱས་པ་ཡིན་ན་ཟབ་རག་ཞེ་པོ་རྒྱག་ཡ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ལམ་སང་སྦྱར་དེ་ཉུང་རུ་བཏང་གྲུ་བཞི་དེ་མང་རུ་བཏང་དེ་མ་བྱས་བྱས་ཨུ་ཚུགས་རྒྱབ་འདུག་བརྒྱབ་ཡིན་ན་ཉི་མ་ཁ་ཤས་ཅིག་ནང་ལྭ་བ་དེ་ལ་རྨ་ཤོར་སོང་འདུག་འདི་ཡག་པོ་མི་འདུག་འདི་ཕྱིར་དེང་སང་གི་པགས་པའི་ཚོར་བ་སྐྱེ་ལོས་ཁྱད་པར་ཞེ་དྲག་ཡོད་རེད་བ། དེ་ན་མཁྲིས་པའི་རང་བཞིན་དེ་འདྲ་ཡིན་ན་པགས་པ་ཚོར་བ་སྐྱེན་པོ་ཞེ་པོ་ཡོད་པ་ཡིན་ན་སྦྱར་དེ་རྩུབ་པོ་ཞེ་པོ་ཡོད་དུས་ཙང་ནས་ལམ་སང་ཆུ་སེར་དེ་ཞེ་པོ་ཞིག་འཕེལ་པགས་པ་སྐམ་པོ་ཆགས་འདུག་ས་དེ་འདྲ་བྱེད་འོང་། དེ་ཚོ་འདིའི་རིགས་ལ་ཡིན་གཅིག་མིན་གཅིག་སྦྱར་དེ་ཉུང་ཉུང་བྱས། གྲུ་བཞི་དེ་ཏོག་ཙམ་མང་བྱས་ནས་སྦྱར་བརྒྱབ་ནས་འདུག་སེ་ཕར་འཐེན། འཐེན་ཚར་བའི་གཞུག་ལ་ང་ཚོ་རས་གཅིག་གི་ལ་སྦྱར་དེ་སྦྱར་ནས་འདི་སྒྲོག་རུས་ག་གི་ཆགས་ཡོད་འདིའི་སྟེང་ལ་ཕར་སྦྱར་ནས་ང་ཚོ་ཕྱི་ལུགས་གོན་ཡ་དེ་ཕར་བསྡམས། ད་ཏོག་ཙམ་མར་ཉལ་དུས་ཙམ་ནས་ཕར་དམ་པོ་ཞིག་བསྡམ་དགོས་རེད། ཞེ་པོ་ལྷུག་བཏང་ཡ་ཡོད་མ་རེད། ལྷུག་བཏང་ཡིན་ན་ཡང་རུས་ཁོག་དེ་ལམ་སང་ཚུར་དེ་རེས་དེ་འདྲས་ཆགས་བསྡད་ཀྱི་རེད་བ། གལ་ཏེ་རུས་ཁོག་དེ་འདྲས་ཆགས་པ་ཡིན་ན་རུས་ཁོག་སྒྲིག་འགྲོ་གི་རེད། རུས་ཁོག་སྒྲིག་འགྲོ་གི་རེད། ཡིན་ན་རུས་ཁོག་དེ་རིང་ཐུང་ཤོར་གི་རེད་བ། རིང་ཐུང་ཤོར་དེ་ཏོག་ཙམ་མི་ཀྱོག་ཀྱོག་རོ་ཆགས་འདུག་བ། དེ་ཚོ་ནས་ཚུར་འདུག་སེ་འཐེན་ཡིན་ན་ཁ་ཐུག་རུས་ཁོག་འདུག་སེ་སླེབས་ཡོད་མཚམས་དེ་ལ་འདུག་སེ་ལག་པས་འདུག་སེ་ཡག་པོ་བྱས་ནས་འདུག་སེ་ཤུགས་ཆེ་སེ་ཕུར་བུ་བཏང་ཡོད་ན་ཁོ་རྩུབ་པོ་དང་ཟུག་ཡས་དེ་འདྲ་མེད་པ་ཡིན་ན་རུས་ཁོག་དེ་ཚགས་ཏག་ཏག་ཁ་དེ་ཏག་ཏག་སླེབས་ཡོད། དེ་ཚོ་འདུག་འདི་བྱས་ཚར་བའི་རྗེས་ལ་ང་ཚོས་འདུག་སེ་ཐག་པ་བསྡམ་ཡས་དེ་ཕར་བསྡམས་ནས་ཡག་པོ་ཅིག་བཞག་འདུག་ཕལ་ཆེར་ཟླ་བ་གཉིས་གསུམ་ནང་ལོགས་ལ་འདི་ཡག་པོ་གསོ་ཡོང་གི་འདུག་འདི་ཡག་པོ་ཞེ་པོ་གསོ་ཡོང་གི་འདུག་འདི་གཅིག་རེད། གཅིག་ད་ལྟ་འདིའི་རུས་ཁོག་ཆག་སྐྱོར་འདི། ང་ཚོ་དཔུང་ཚིགས་མ་ཚད་དེ་རུས་ཁོག་ཆག་སྐྱོར་འདི། ཡང་འདི་ཁ་ཤས་ལ་འདི་འདྲ་འདུག་འདི་རུས་ཁོག་འདི་ཆག་པ་ཡིན་ན་ཁ་ཤས་ནད་པ་ཁ་ཤས་གཅིན་སྙི་ན་ཚ་འདི་འདྲ་ཡོད་པ་ཡིན་ན་གཤག་བཅོས་བྱས་མི་འདུག་གཤག་བཅོས་བྱས་མི་འདུག་ཙང་ནས་འདི་རུས་ཁོག་འདི་ཆག་རུས་ཁོག་འདི་སྔོན་མ་འདས་འདི་ལྷ་རྒྱལ་རི་ནས་ཨ་མ་ལགས་ཅིག་ཐུག་སྙིང་རྗེ། ཨ་མ་ལགས་ལོ་རྒན་འཁོགས་རེད། ལོ་70་ལྷག་ཙམ་རེད་ཤག་ཁོ་རང་འདི་ད་ལྟ་ག་རེ་སྐུ་ངོ་བཀྲས་མཐོང་གིས་ནི་ཅིག་ཁྱི་གི་འདུག་སེ་མཆོངས་ནས་ནི་ན་ལི་ནང་ལ་ཟགས་ནས་རྨོ་ལགས་འདི་རུས་ཁོག་འདི་ཆག་འདུག་བ། རུས་ཁོག་འདི་ཆག་ཤག་འདི་ནི་ཡིན་ནས་རྨོ་ལགས་འདི་འདུག་བ། གཅིན་སྙི་ན་ཚ་འདུག་བ། གཅིན་སྙི་ན་ཚ་འདི་རྒྱ་གར་གྱི་འདི་ཐབས་ཤེས་ཡོད་མ་རེད། ཁྱེད་རང་འདི་གཤག་བཅོས་བྱེད་ཡོད་མ་རེད་ཟེར་གྱི་འདུག་ས། གནམ་གཤིས་གནམ་གྲུ་ལ་ངས་ཆེད་བཏང་བཞག་བ། ངས་བཏང་དུས་ཙམ་ནས་ངས་ན་ཚ་ད་ཏོག་ཙམ་བཏང་གི་འདུག་ད་ཡིན་ནས་ངས་མར་འཐེན་མི་དང་པོ་གློག་པར་ཅིག་བརྒྱབ། ང་རང་གིས་ཅིག་བལྟས་མི་འདི་འདི་ཆག་ཀྱོག་འགྲོ་ཚོར་སྣང་རོ་སླེབས་ཡོང་འདུག་ཡིན་ནའི་ངས་འདི་ཞེ་དྲག་ཡིད་ཆེས་མ་སོང་རེད་བ། ཡིད་མ་ཆེས་དུས་ངས་འདི་ལ་མེད་པ་གློག་པར་རྒྱག་ག་བཏང་ནས་འདི་རུས་ཁོག་ཧྲུག་ཏུ་ཆག་ཤག་རུས་ཁོག་ཧྲུག་ཏུ་ཆག་ཤག་འདི་ནི་ངས་འདི་ཧྥུ་རྒྱག་གི་འདས་བཅུག་ཨ་ནི་ངའི་ལས་ཁུངས་ལས་བྱེད་ཡོད་བ། འདི་དཔུང་པ་འདི་ཟིན་བཅུག་ངས་མར་འཐེན། འཐེན་ཡོང་ཚེ་ང་ཚོ་འདུག་མར་འདུག་འདུག་བྱས་བ་འདུག་འདུག་བྱས་པས་ན་རུས་ཁོག་འདི་མར་ད་ཁ་ས་མེད་པས་ན་རུས་ཁོག་འགྲིག་ཡོད་རེད། འགྲིག་ཚར་ཡོང་དུས་ཙམ་ནས་ཨ་ནི་ང་ཚོ་བོད་སླེབས་པ་ཡིན་ན་ད་ཤིང་གི་ལེབ་ལེབ་བཟོ་དགོས་རེད་བ། ཤིང་གི་ལེབ་ལེབ། དེང་སང་འདི་ཤིང་ལེབ་ལེབ་བཟོ་བདེ་པོ་འདུག་བ། ཤིང་ལེབ་ལེབ་ཡག་པོ་བཟོས། འདི་ག་ལ་སྤྲིན་བལ་འདུག་ཕར་དཀྲིས། སྤྲིན་བལ་ཕར་དཀྲིས་ནས་ཡང་འཇམ་པོ་བཟོ་དགོས་རེད། ནད་པ་ཤ་ལ་ཕར་མ་ཟུག་བྱས་བྱས། འདི་ད་འདུག་མཐའ་འཁྱེར། ཤིང་ལེབ་ལེབ་མཐའ་འཁྱེར་འདུག་སྐོར་ར་རྒྱབ་བྱས་སྦྱར་དེ་རྒྱབ། སྔོན་ལ་སྦྱར་རྒྱབ། སྦྱར་རྒྱབ་ཚར་བའི་རྗེས་ལ་ཨ་ནི་ཤིང་འདི་ཕྱི་ལོགས་ནས་ཕར་བསྡམས་ནས་ཨ་ནི་བསྡམས་བཞག་འདུག་བསྡམས་བཞག་ནས་བདུན་ཕྲག་གཅིག་ཙམ་རེད་བ། བདུན་ཕྲག་གཅིག་རྗེས་ལ་ཨ་ནི་ཤིག་ཤི། ཤི་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་སྦྱར་གཅིག་རྒྱབ་བྱས་ནས་ཕལ་ཆེར་རྨོ་ལགས་ཀྱི་ཟླ་བ་ད་འདི་ལོ་རྒན་འཁོགས་རེད་བ། ཕལ་ཆེར་ཟླ་བ་4་ཙམ་ཞིག་འགོར་སོང་། ཟླ་བ་4་རྗེས་ལ་ཨ་ནི་དཔེ་ཡག་པོ་དྲག་ཡོད། འདི་བྱས་ནས་རུས་ཁོག་ད་ངས་སྨན་བཅོས་བྱས་པ་ལ་སྒྲོག་རུས་ཆག་པ་འདི་དང་འདི་ཆག་པ་གཅིག་བྱས། ཨ་ནི་རྐང་པའི་དེ་ཚིགས་ཀྱི་མཐེ་བོང་གི་ཚིགས་དེ་ཆག་ཀྱོག་ཅིག་ཡང་བུ་མོ་ཞིག་ཡང་བུ་མོ་དེ་ཕལ་ཆེར་ལོ་ཕལ་ཆེར་འཛིན་གྲྭ་12་ཐོན་ཟེར་བཞག་བུ་མོ་ཞིག་རེད། དེ་རྐང་པའི་གི་མཐེ་བོང་གི་ཚིགས་དེ་ཆག་འདུག་མོ་རང་འདུག་སྒྲོག་ཙེ་དེ་འདྲ་ཐུག་ཡིན་ས་རེད། རྐང་པའི་མཐེ་བོང་ཚིགས་ཆག་འདུག་ཡང་དེ་ཁ་སང་མོ་ཡིན་ཞིག་བརྒྱབ་ནས་གཤག་བཅོས་བྱས་ན་ཡོང་མི་འདུག་ཟེར་འདུག་ས། འདི་ཚོ་ལ་དཀའ་ལས་ཁག་པོ་འདུག་ང་ཚོ། ད་སོ་སོ་རང་གི་འདོད་པ་བྱེད་ཟེར་ལབ་མ་གཏོགས་ང་ཚོ་ཨེམ་ཆི་གིས་འདི་ང་ཚོ་རང་གིས་བཅོས་ཐུབ་ཀྱི་རེད་བྱེད་ཐུབ་ཀྱི་རེད་ཟེར་ལབ་ཡིན་ན་ནད་པ་དེ་ལ་གཞུག་ལ་སྐྱོན་ཆེན་པོ་ཆགས་ཡོད་ན་ཉེན་ཁ་ཚ་འདུག་ཡིན་ན་གློག་པར་ཞིག་ཐོན་མི་འདུག་ཟེར་ནས་མཐེ་བོང་གི་ཚིགས་དང་པོ་ཞིག་རོ་འདི་ཆགས་ཤིག་དེ་ཡིན་དུས་ཟེར་ནས་ངས་འདི་དུས་ད་མོ་རང་འདོད་པ་རེད་ཟེར་ནས་ཁྱེད་རང་བོད་པའི་སྨན་བཅོས་བྱེད་འདོད་ཡོད་པ་ཡིན་ན་ཨ་ནི་ངས་འདུག་ཐབས་ཤེས་ཤིག་བཏང་དགོས་ས་རེད་འགྲོ། ཡང་འདི་ད་ག་རང་རེད། ཤིང་ལེབ་ལེབ་ཞིག་བཟོས་རེད་བ། དང་པོ་ང་ཚོ་མཐེ་བོང་ཏིས་ན་ཚ་ཡོད་རེད། ད་འདུག་མ་འདུག་འཐེན་འདུག་འཐེན་ནས་ཡ་ཀྱག་ཟེར་ནས་ཡ་ཀྲོག་ཟེར་ཡ་བྱེད་ཀྱི་འདུག་བ། རུས་ཁོག་ཏིས་མ་ཁ་ཐུག་ཆགས་ཡོང་འདུག་བ། འདིའི་འོག་ལ་འདུག་ཀྱག་ཞིག་བརྒྱབ། ཤིང་ལེབ་ལེབ་ཅིག་ཀྱག་ཞིག་བརྒྱབ། ཤིང་ལེབ་ལེབ་ཀྱག་བརྒྱབ་རྒྱུ་འདིའི་འོག་དེ་ལ་ཤིང་ལེབ་ལེབ་མཛུབ་གུ་དང་སྙོམས་པ་ཅིག་བརྒྱབ། སྦྱར་བརྒྱབ་ནས་འདུག་ཡག་པོ་བསྡམས་བཞག་པ། མོ་དེ་ལ་སྤུ་གུ་ལོ་ཆུང་ཆུང་རེད་བ། བདུན་ཕྲག་གཅིག་ནང་ལ་གོམ་པ་རྒྱག་ཐུབ་པ་ཆགས་སོང་། དེ་ཡག་པོ་ཞེ་པོ་ཆགས་སོང་། དེ་ཅན་སྤྱིར་བཏང་གི་འདི་ལྟ་ངས་རུས་ཁོག་ཆག་པའི་སྨན་བཅོས་བྱས་པ་ལ། ཚིགས་བུད་པ་མང་པོ་ཞེ་དྲག་ཡོང་འདུག་ཚིགས་བུད་པ་མང་པོ་ཞེ་དྲག་ཡོང་འདུག་ཚིགས་བུད་པ་མང་ཆེ་ག་རེ་ཡོང་འདུག་ཟེར་ན། ང་ཚོ་གི་ལག་པའི་ཚིགས་དེ་བུད་ཀྱི་འདུག་དཔུང་པ་བུད་ཀྱི་འདུག་ཨ་ནི་མཛུབ་གུའི་ཚིགས་བུད་ཀྱི་འདུག་རེད་བ། ད་མང་ཆེ་དེ་ན་ང་ཚོ་གི་དཔུང་པ་བུད་རྒྱུ་དེ་ངས་ནད་པ་གཅིག་རང་ཡོད་དེ་ངས་དེ་ན་དེ་བརྙན་ཐུང་ཞིག་ཀྱང་བཞག་ཡོད། ངས་དེ་བྱེད་སྟངས། སྤྱིར་བཏང་གི་ད་ལྟ་ང་ཚོ་གི་སྤྱིར་བཏང་ད་ལྟ་འདི་ང་ཚོ་གི་ཡུ་ཊུབ་དང་དེ་ཚོ་ནང་ལ་སྦྱངས་པ་ཡིན་ན་མང་པོ་སྦྱང་ཡ་ཡོད་རེད། སྦྱང་ཡ་ཡོད་རེད། ད་ཡིན་ནའི་དེ་ཚོ་ལམ་སང་བར་བལྟས་ནས་ལམ་སང་ཧོབ་དེ་ནད་པ་ལ་ ཞེད་སྣང་ཚ་པོ་དེ་འདྲ་ཅིག་བྱས་ཡོད་མ་རེད། ཁོ་ག་ལེ་ག་ལེ་བྱས་ནས་བྱས་ཡ་བྱུང་བ། ད་སྤྱིར་བཏང་ད་ལྟ་འདིའི་ད་དཔུང་པ་དེ་བརྒྱུད་པ་ཡིན་ན་ཁོ་ལས་སླ་པོ་ཡོད་རེད། དཔུང་པ་བརྒྱུད་ཡ་ལས་སླ་པོ་ཡོད་རེད། ད་ཡིན་ནའི་ཁ་ཤས་ཡང་གཟུགས་པོ་ཆེན་པོ་རྒྱགས་པ་དེ་འདྲ་སྐུ་ཞབས་དེ་འདྲ་འདུག་བ། འདི་འདྲའི་རིགས་ལ་དཔེ་ཁག་པོ་ཡོད་དེ། དཔུང་པ་བརྒྱུད་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་ནམ་རྒྱུན་ང་ཚོའི་གི་རྒྱུ་སྟངས་ནང་བཞིན་བྱས་ནས་རྒྱུ་ཐུབ་མ་རེད། དེ་ཡིན་དུས་ཙང་ནས་ཡང་འདི་ང་ཚོའི་རྐང་པའི་རྟིང་ཀ་བེད་སྤྱོད་བཏང་ནས་དཔུང་ཚིགས་ཡར་བརྒྱུད་ཡ་བྱུང་རེད། དེ་ལག་ལེན་བྱེད་དགོས་རེད། དེ་ད་ལྟ་འདི་བྱས་ན་ང་ཚོ་མཉམ་པོ་མཉམ་པོ་བྱས་ན་རེད་བ། དེ་མ་བྱས་ང་རང་ཚོ་མི་གཅིག་དེ་བྱེད་ལུགས་བྱེད་སྟངས་དེ་གས་བྱས་ན་ཡག་པོ་ཡོད་བསམ་གྱི་འདུག་ངས་འདི་སྔོན་ལ་ང་སྨན་རྩིས་ཨེམ་ཆི་ཐོན་མཁན་ཚོ་ལ་འདི་འདྲ་རང་མགོ་སྐོར་བྱས་ནས་ང་རང་ཚོ་མཉམ་པོ་བྱེད་ལ་བཅུག་བྱས་ཆོག་པ་འདི་འདི་གཅིག་པོ་གི་ཕན་ཐོགས་གང་ཡོད་མ་རེད། སོ་སོ་རང་གིས་ཕར་མྱོང་ཐུབ་པ་ཡིན་ན་འདི་ཀླད་པའི་ནང་ཏོག་ཙམ་ཡག་ག་འདི་ཡོད་བསམ་གྱི་འདུག་ད་དཔུང་རུས་འདི་དཔུང་ཚིགས་འདི་བུད་ཀྱོག་འདི་དཔུང་ཚིགས་བུད་ན་ལམ་སང་ཧ་གོ་གི་རེད། ནད་པ་དེ་ཀོ་ཀྱོག་ཀྱོག་དེ་རེད། ད་ན་ཚ་ཞེ་པོ་ཡོད་རེད། ད་ན་ཚ་ཡོད་རེད། དེ་ཡིན་དུས་ཙང་ནས་ནི་ད་དཔུང་པའི་རུས་ཁོག་དང་འབྲེལ་བ་ཆེ་དྲགས་རེད། ང་ཚོ་འོག་ལ་བརྙན་ཐུང་འདི་ལ་ལྟ་རྒྱུ་བྱས། ད་འདི་ལག་པའི་ཚིགས་འདི་བུད་མཁན་འདི་མང་པོ་ཞེ་དྲག་ཡོད་རེད། ཚིགས་འདི་བུད་མཁན་མང་པོ་ཡོད་རེད། ཡང་ལག་པའི་ཚིགས་འདི་བུད་པ་དང་ལག་པའི་འདི་མཇིང་ངར་གྱི་ཤ་གྲིམ་འདི་ཕར་ལོག་པ་གཉིས་འདྲ་པོ་ནང་ལ་ཕ་མ་གི་སྤུ་གུ་ཁྱོ་ཤུག་སྤུ་གུ་འཐེན་གྱི་འདུག་ལག་པས་འདུག་སེ་འཐེན་གྱི་འདུག་འཐེན་ཡོང་དུས་ཙང་ནས་སྤུ་གུ་གི་འདི་ཤ་གྲིམ་འདི་ཕར་ནད་པའི་ལག་པ་དེ་འདུག་སེ་ང་ཚོས་འདུག་སེ་ཡར་ཟིན་ནས་མར་འདུག་སེ་འབུད་རྒྱག་ཞིག་བཏང་ན་ཡར་འདུག་སེ་ནས་ཀྲོག་ཅིག་བརྒྱུད་ཡོང་གི་རེད་ལམ་སང་། དེ་བརྒྱུད་ཚར་བའི་རྗེས་ལ་ནད་པ་བདེ་པོ་ཆགས་ཀྱི་རེད། དཔེ་བདེ་པོ་ཆགས་ཀྱི་རེད། དེ་ནས་བདེ་པོ་ཆགས་ནས་ཡང་ཤུགས་ཆེན་པོ་ཞེ་པོ་དེ་འདྲ་བྱས་པ་ཡིན་ན་ཉི་མ་ཁ་ཤས་ནས་ད་ག་རང་འཇགས་བྱེད་ཀྱི་རེད། དེ་བྱས་ནད་པ་ཁ་ཤས་དེ་རེད་འདུག་དཔེ་སྐྱིད་ཐག་ཆོད་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཡང་ཉི་མ་གཉིས་ནས་ཡང་ལམ་སང་ཡོང་། དེ་ཡིན་གཅིག་མིན་གཅིག་ཉི་མ་ཁ་ཤས་གཟབ་གཟབ་བྱེད་ཟེར་ལབ་ན། ཉི་མ་བདུན་ཕྲག་གཅིག་ཙམ་ཞིག་ལ་གཟབ་གཟབ་བྱས་པ་ཡིན་ན་དེའི་རྗེས་ལ་ང་ཚོ་གི་སྨན་འདྲ་བོ་དང་སྦྱར་འདྲ་བོ་ཡིན་གཅིག་མིན་གཅིག་ཡག་པོ་ཞིག་ཟས་དགོས་འདུག་བ། ཤེས་མ་བྱུང་ཡང་མཚམས་མཚམས་ལ་ང་འདི་ལྟ་མྱོང་ཡོད་རེད། དེ་ཡིན་ནའི་ངས་མང་ཆེ་བརྒྱ་ཆ་ཕལ་ཆེར་ངས་བརྒྱ་ཆ་70་ཙམ་ཞིག་ངས་གློག་པར་རྒྱག་བཏང་གི་ཡོད། ཁོ་བདེ་ལེགས་སྨན་ཁང་འཁྲིས་ལ་རེད། སོ་སོ་ལ་ལས་སླ་གི་རེད། ནད་པ་ལ་ཏིས་དེ་ག་ལ་བར་ཕན་ཐོགས་ཆེ་ཡོད་རེད་བ། ཆེ་བ་ཞིག་ཨུ་ཚུགས་ར་བ་རྒྱག་ཡིན་དེ་བར་ངས་བྱས་དགོས་གློག་པར་རྒྱག་མ་རེད་ཟེར་ལབ་ཡིན་ན་ནད་པ་དེ་ལ་དཀའ་ངལ་འཕྲད་པ་བཟོ་གི་རེད། དེ་གས་ཡིན་གཅིག་མིན་གཅིག་ཞིབ་འཇུག་ཡག་པོ་ཞིག་གནང་འདུག་ད་ད་ལྟ་དཔུང་པ་བརྒྱུད་ཡ་དང་འདི་ཚིགས་བརྒྱུད་ཡ་དེ་ང་ཚོ་དེ་མི་གཅིག་ཡོང་ནས་བྱེད་ཀྱིན་ད་འདི་ཚང་མ་ཚར་བ་ཡིན་ན། ད་ད་ག་རེད། ད་ལྟ་ངས་ད་གིན་གོང་དུ་ཞུས་སོང་། ལག་པའི་ཤ་གྲིམ་འདི། དཔེར་ན་ཤ་གྲིམ་འདི། འདི། ཁ་ཤས་མི་ཁ་ཤས་འདུག་རྒྱབ་ལོགས་ལ་སྡུག་བསྔལ་ཤུགས་ཆེན་པོ་ཡོད་རེད། འདུག་ཨ་ཁྱོད་འདི་ཟེར་ཤ་གྲིམ་འདི་གཉེར་ག་ཚོད་སྐྲངས། ཤ་གྲིམ་སྐྲངས། ཤ་གྲིམ་སྐྲངས་ཡིན་ན་རྒྱུན་ལྡན་གྱི་ང་ཚོ་གི་སྐྱེ་ཁུངས་ཀྱི་བྱེད་ལས་དེ་བྱེད་ཐུབ་མ་རེད་བ། རྒྱུན་ལྡན་འདི་ག་ཚོད་བྱེད་པ་ལ་ཤ་གྲིམ་སྐྲངས་ཡོད་ན་བྱེད་མ་ཐུབ་མ་རེད་བ། དེ་ཡིན་དུས་ཙང་ནས་འདི་ཚོའི་རིགས་ལ་ང་ཚོས་བྱུག་པ་བྱས་ན་ཡག་པོ་འདུག་བྱུག་པ་དེ། བྱུག་པ་བྱེད་དུས་ཙང་ནས་ང་ཚོས་བྱུག་པ་དེ་འདི་འདྲ་བྱེད་ཀྱི་མི་འདུག་ཕུར་བུ་བཏང་རྒྱུ་མི་འདུག་འདི་བཅད་གཏོང་རྒྱུ་མི་འདུག་འདི་བཏང་མེད་ན་ཁྱོད་དྲང་མི་འདུག་འདི། ང་ཚོ་གཅིག་ལག་པའི་རྒྱབ་ལོགས་ཀྱི་རྩ་དཀར་སང་ཞུ་བ། འདི་ནས་འདུག་ཚུར་མདུན་ནས་འདུག་ཡར་བྱུག་པ་ཡག་པོ་བྱས། འདི་ནས་ཕར་འདུག་བྱུག་པ་བྱས། འདི་ནས་ཡར་འདུག་བྱུག་པ་བྱས། ཤ་གནད་འདི་སྐྱེས་ལ་ཏག་ཏག་ཕར་སྐྱེལ། སྐྱེལ་ཚར་བའི་རྗེས་ལ། ཉི་མ་ཁ་ཤས་རྗེས་ནས་འདུག་མར་ཐུག་ཐུག་བྱུག་པ་བྱས་པ་ཡིན་ན་ནད་པ་ཅིག་བདུན་ཕྲག་གཅིག་ནང་ནད་པ་དེ་འདི་དང་འདིའི་ཤ་གྲིམ་འདི་ལོག་ནས་ཚིགས་བུད་པ་ནང་བཞིན་ན་ཚ་ཞེ་པོ་བཏང་གི་རེད། དེ་ཡིན་ཙང་འདི་གཉིས་བརྟག་དཔྱད་ཡག་པོ་ཞིག་གནང་བ་ཡིན་ན་འདིའི་ཐོག་ནས་ལམ་སང་དབྱེ་བ་ཆོད་ཐུབ་རེད། འདི་སྤུ་གུ་ཆུང་ཆུང་ལ་མང་པོ་ཞེ་པོ་ཡོད་རེད། ད་ལྟ་སྤུ་གུ་འདི་འདྲའི་ང་ཚོ་བེད་སྤྱོད་བཏང་འགྲོ་བའི་སྤུ་གུ་འདི་འདུག་ཕ་མ་གིས་ཁྲིད་འགྲོ་བའི་འདི་འདུག་ཁོ་འདི་འདྲ་ཡིན་ན་སྤུ་གུ་ཡིས་དེ་ཁ་ལ་མ་ཉན་བྱས་ཨ་མས་འདུག་སེ་འཐེན་གྱི་འདུག་བ། འོ་འདི་འདྲས་ལ་སྤུ་གུ་འདི་དཔེ་འདི་འདྲ་འདི་དཔེ་མང་པོ་ཡོང་གི་འདུག་འདི། དེ་ལས་ཡིན་མིན་གྱི་བྱུག་པ་ཡག་པོ་བྱས། འདི་ནས་ཡིན་གཅིག་མིན་གཅིག་ཨེམ་ཆི་བསྟེན་དགོས་ཡ་ཡོད་མ་རེད། ཨ་མ་ལ་ཡག་པོ་ཞིག་ལབ། ཨ་མ་ལ་བྱེད་ལུགས་བྱེད་སྟངས་འདི་གས་ཡག་པོ་ཞིག་ལབ་ཟེར་ན་ཨ་མ་ལགས་བྱས་བཞག་རེད་བ། བྱས་ཡོད་ཟེར་ནས་ཨེམ་ཆི་ཁྲིད་ལ་ཡོང་གི་མི་འདུག་འོ་འདི་དང་རུས་ཁོག་ཆག་པ་དང་ཚིགས་བུད་པ་འདི་དྲང་པོ་ཞེ་དྲག་འདུག་ནམ་རྒྱུན་ངས་ཚོ་བསྟན་ཡོད་འདུག་ད་ནམ་རྒྱུན་ང་ཚོ་གི་མལ་ཕེབས་པ་ཡོད་རེད་བ། མལ་ཕེབས་པ་ཡོང་གི་རེད། མལ་ཕེབས་པ་འདི་བཟོ་བར་ད་ང་ཚོ་རྡ་རམ་ས་ལ་ཉེ་འཁོར་ལ་མལ་ཕེབས་པ་ཁ་ཤས་ཡོད་རེད། ད་མལ་དེ་བུད་པ་ཡིན་ན་རྒྱུན་ལྡན་ང་ཚོ་འདི་ག་ཚོད་རེད། ཁ་ལག་ཟ་དུས་དང་འདི་དུས་དཔེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ཁ་གདངས་མ་ཐུབ་བྱས། ད་ཡིན་ནའི་ཁ་ཤས་ཅིག་ཡང་འདབ་ཆགས་ཀྱི་རྐྱེན་བྱས་ནས་མལ་ཕེབས་པ་ཡིན་ན་ཁ་གདངས་མ་ཐུབ་པ་དང་གཉིས་ཀྱི་དབྱེ་བ་ཡག་པོ་ཆགས་ཀྱི་འདུག་དབྱེ་བ་མང་པོ་བྱས་མལ་ཕེབས་དུས་ཙམ་དཔེ་འདི་ཞེ་པོ་ཅིག་གནས་དགོས་བྱས་ན་དོན་དག་ངོ་མ་ཁོ་ཀླད་པ་ལ་སྐྱོན་བྱས་ནས་ཁ་གདངས་ཐུབ་ཡོད་མ་རེད་བ། དེ་བྱས་ན་ང་ཚོ་མཛུ་གུ་གསུམ་བརྒྱུད་མཛུ་གུ་གསུམ་འགྲོ་གི་མེད་ན་ཁོ་འདབ་ཆགས་བྱུང་ནས་ཀླད་པ་ལ་སྐྱོན་བྱུང་ནས་ཁ་གདངས་ཐུབ་ཡོད་མ་རེད་བ། དེ་བྱས་ན་འདི་མལ་ཕེབས་པ་གཉིས་ཁ་ཁ་རེད་བ། འོ་འདི་ཡིན་དུས་ཙམ་ནས་མལ་ཕེབས་པ་དེ་སྤྱིར་བཏང་མང་ཆེ་ལོ་ཆུང་བ་རེད། ང་ཚོ་ཁ་ཤས་ལྕགས་སྒོམ་འདི་ནི་མང་པོ་ཞིག་ཅིག་ཟ་མཁན་འདི་འདུག་འདི་བྱས་ནས་ཁ་འདི་འདྲའི་མགོ་ཏག་ཏག་ཟ་མཁན་ཞིག་འདུག་འོ་འདིའི་རིགས་ལ་མལ་ཕེབས་པ་མང་པོ་ཡོད་རེད། མལ་ཕེབས་པ་འདི་མལ་ཕེབས་སོང་ན་ད་སྤྱིར་བཏང་ཁ་གདངས་ཐུབ་མ་རེད་ནི་འདི་སྐད་རྒྱག་ཐུབ་མ། དེ་ཡིན་དུས་ཙམ་ནས་ང་ཚོ་གི་ད་སོ་སོ་གི་ལག་པ་གཙང་མ་ཡག་པོ་ཞིག་བཀྲུས་རོགས། ལག་པ་གཙང་མ་ཡག་པོ་ཞིག་བཀྲུས་ནས་ཨ་ནི་སོ་སོ་གི་འདུག་སེ་མཁལ་པ་གཉིས་ཀྱི་ནད་པ་གི་སྦུག་སོ་འདི་གི་ཏག་ཏག་སླེབས་བཟོས། ལག་པ་འོག་འདི་འདུག་སེ་གྲོད་པ་འདི་ཡག་པོ་ཞིག་སྐྱོར། མར་འདུག་སེ་ལེམ་སེ་བྱས་ནས་ཚུར་མདུན་ལ་འདུག་སེ་བརྒྱུད་ན་ཀྲག་སེ་བརྒྱུད་ཡོང་ལམ་སང་། ལམ་སང་ནད་པ་བདེ་པོ་ཆགས་རེད། ཁ་གདངས་ཐུབ་ཀྱི་རེད་ལམ་སང་། ད་ཡིན་ནའི་འདི་ལམ་སང་གདངས་ཐུབ་ཀྱི་འདུག་བསམ། ལམ་སང་ཁྱེད་རང་སྐྱེལ་མ་ཐག་ལོག་ཡོང་དུས་ཐེངས་གཅིག་མ་ཁ་གདངས་འདི་འདྲ་ཞིག་ཡོད་མ་རེད། ཉི་མ་ཁ་ཤས་དེ་རས་ཅིག་བསྡམས་བཞག་རས་ཅིག་བསྡམས་བཞག་པ་ཡིན་ན་ཡག་པོ་ཡོད་རེད། འདི་ནས་རས་བསྡམས་ཚར་བའི་རྗེས་ལ་ཨ་ནི་ཉི་མ་ཁ་ཤས་རྗེས་ནས་འདི་གི་ཤ་གྲིམ་འདི་རྒྱབ་ལ་ཏིས་ཆུ་སྣུམ་གྱི་བྱུག་པ་བྱེད་ཐུབ་པ་ཡིན་ན། ཁ་ཤས་ཅིག་མེ་ལེ་མང་པོ་ཞིག་བུད་ཡོང་དུས་ཙམ་འདི་ཤ་གྲིམ་འདི་ལྷབ་ལྷབ་ཞེ་པོ་ཡོད་དེ། འདུག་སེ་མར་མཉེན་པོ་ཞེ་པོ་བྱས་ཨ་ནི་ཨ་ཐུང་དེ་ནས་མེ་ལེ་ཏག་ཙམ་བུད་འགྲོ་བ་འདི་འདྲ་ཡོད་རེད། ཁ་ཤས་ནས་ཡང་ཨེམ་ཆི་ཁ་ཤས་ཀྱིས་ཡང་མེ་ལེ་མང་པོ་བུད་འདི་རེད་བྱེད་དུས་ན་མེ་རྒྱག་པ་འདི་འདྲ་ཡོད་རེད། ཡིན་ནའི་ང་མེ་རྒྱག་མྱོང་མེད། མང་ཆེ་ད་ལྟ་འདི་འདྲའི་སྒྲིག་སྦྱོར་བྱས་ནས་ཁོ་འགྲིག་འགྲོ་འདུག་འདུག་བྱས་རེད། མེ་ལེ་དེ་ཁོ་སྤྱིར་བཏང་གི་ལས་སླ་པོ་རེད། འདི་ད་ལྟ་མེ་ལེ་ཡོད་བྱས་ད་དེ་ད་ལྟ་ང་ཚོ་དེ་མི་ཅིག་ཡོང་གི་བྱེད་ཡིན་ད། ང་ཚང་མ་སོ་སོའི་འདུག་སེ་མར་སླེབས་ནས་རོགས་བྱས། གཅིག་བྱས་ན་མེ་ལེ་བུད་ཡོད་ཀྱི་ད་ཧ་གོ་ཡོད་པ་ད། རྒྱུག་མ་ཐུབ་ལས་ཀ་བྱེད་ཀྱི། ད་མཁལ་རྩ་གཅོད་པ་འདི། མཁལ་རྩ་གཅོད་པ་འདི་མང་པོ་ཞེ་དྲག་ཡོད་རེད། ད་ཅིག་དེང་སང་སྤྱིར་བཏང་ང་ཚོ་མི་དུས་ཚོད་ཡོད་མ་རེད། ཨ་ནི་ཅིག་སོ་སོ་གཟུགས་པོ་ལ་བདག་སྐྱོང་ཡོད་མ་རེད། ཨ་ནི་གྲང་མོའི་རིགས་མང་པོ་འཐུང་གི་རེད། བསིལ་པོ་བསྡད་ཀྱི་རེད། འདི་བྱས་ནས་རྐྱེན་བྱས་ནས་ད་སྤྱིར་བཏང་ང་རང་ཚོའི་གཞུང་ནང་བསྟན་བཤད་པའི་ཆུ་རྩ་སྦུ་གུ་ཅན་ཟེར་མཁན་དེ་མཁལ་མའི་རྩ་ནག་ཟེར་གྱི་རེད་བ། འདི་ཕྱི་ལུགས་དང་ཏག་ཏག་ཁོ་རང་ཡོད་རེད་དེ། རྩ་དེ་འདི་ནས་གྱེས་ནས་ཨ་ནི་མཁལ་མ་ལ་ཟུག་ཟུག་ཡོད་ཟེར་བ། དེ་གྱེས་ཚུལ་དེ་འདྲ་པོ་ཞིག་འདུག་བ། དེ་ང་ཚོའི་མཁལ་མ་ལ་འདུག་བྱས་ནས། རྩ་དེ་ཆུད་ཟེར་ལབ་དུས་ཙམ་སྤྱིར་བཏང་དེ་རྩ་ཆུད་ཟེར་དེ་རྩ་སོ་སོའི་གནས་ལ་མ་བསྡད་པ་ཅིག་རེད་བ། རྒྱབ་ལོགས་ལ་བྱུང་ནས་ནི་སོ་སོའི་མཐེ་བོ་གི་འདུག་སེ་མར་འདུག་སེ་ད་རྩ་ཁྱུར་རེ་སྐྲངས་བསྡད་པ་དེ་ལམ་སང་ཧ་གོ་གི་རེད། ད་སྐྱེས་པ་80-90་ཁྱོན་བྱེད་ཐུབ་མ་རེད། ཡིན་གཅིག་མིན་གཅིག་ད་འདི་ལ་ངས་ནམ་རྒྱུན་སྤྱིར་བཏང་གི་རྒྱ་མི་གི་ད་ལྟ་ཧ་ཙི་ཝུ་ཤིན་ཀྲེན་ཟེར་གྱི་ད་ལྟ་པམ་འདྲ་བོ་ཅིག་མེག་ནེཊ་ཡོད་རྒྱུ་ཞིག་དེ་རྒྱག་གི་ཡོད། ནམ་རྒྱུན་དེ་ཕན་པོ་ཞེ་དྲག་འདུག་འདི་ཡང་དེ་བ་ལས་ལག་ལེན་བྱེད་མཁན་ཞེ་དྲག་མི་འདུག་དེ་འདི་བྱས་ན་འགྲིག་འདུག་བྱུག་པ་བྱས་ན་འགྲིག་འདུག་ང་ཚོ་གི་སྣུམ་འདི་ཏིས་ཚ་བོ་བཟོས་ཡོད་ར། སྣུམ་འདི་ཚ་བོ་ཏིས་བཟོས་ནས་ཨ་ནི་ད་མཁལ་རྩ་འདི་ངོས་ཕྱོགས་འདི་ཡོད་ར། འདུག་སེ་ང་ཚོ་མཛུབ་གུ་འདུག་སེ་མར་སླེབས་ཡོང་དུས་ཙམ་འདུག་སེ་ཧ་གོ་འདི་ཁྱུར་རེ་བསྡད་འདུག་འདུག་སེ་ཁྱུར་ཁྱུར་འདུག་འདུག་སེ་རྩ་ཁོ་རང་འགྲོ་སྟངས་འདུག་སྦུ་གུ་ཅན་འདུག་སེ་འགྲོ་སྟངས་འདུག་སེ་རེད་དོ། གཅེན་པོ་ནི་ཕར་ཕྱིན་འདི་མཁལ་མ་ལ་འདུག་སེ་བསྡད་སོང་། འདུག་བྱས་ནས་ཁྱུར་རེ་བསྡད་རེད། འདུག་བྱས་མར་སླེབས་ན་དེ་ཁྱུར་ཁྱུར་གཉིས་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ཨ་ནི་ཕལ་ཆེར་བདུན་ཕྲག་གཅིག་ནང་ལོགས་ནས་ནད་པ་ཡར་གྱེས་གྱེས་གུག་གུག་བྱེད་ཐུབ་ཀྱི་རེད། ད་འདིའི་རིགས་འདི་ཆུད་ཚར་བའི་མཇུག་ལ་ང་ཚོ་རྒྱུན་ལྡན་ནང་བཞིན་ཁྱོན་ནས་ཡོང་ཡ་ཡོད། འདི་ཡིན་གཅིག་མིན་གཅིག་འདི་སློབ་གསོ་སྐྱོན་ནད་པ། སྤྱིར་བཏང་འདི་མཁལ་མའི་རྩ་འདི་ང་ཆུད་མྱོང་ཡོད་ངེས་པ། ང་རང་ཆུད་མྱོང་ཡོད་རེད་བ། མི་གཞན་དག་རེད་བ། འོ་འདི་འདྲའི་རྐྱེན་བྱས་ནས་ནི་མཁལ་མའི་རྩ་འདི་སྐྲངས་ནས་ནི་ཆུད་འདི་བྱེད་ཀྱི་འདུག་དེ་ལ་འདི་བྱས་པ་འདུག་ད་ངས་ནམ་རྒྱུན་འདི་ཡིག་ཚང་ནང་སྣུམ་བཞག་བཞག་ཡོད། སྣུམ་བཞག་ནད་པ་འདི་རྐུབ་བཀྱག་ག་ལས་བཅུག་ཨ་སོ་སོའི་ལག་པ་ལ་སྣུམ་འདི་གས་བྱུག་ཨ་ནི་སྨན་བླའི་གཟུངས་སྔགས་འདི་ཕར་བགྲངས། སྨན་བླའི་གཟུངས་སྔགས་བགྲངས་ཚར་བའི་རྗེས་ལ་ཨ་འདུག་སེ་ང་ཚོ་གི་མཐེ་བོ་འདུག་སེ་འདུག་སེ་རྩ་འདི་ཕར་འདུག་སེ་འདུག་སེ་མར་འདུག་སེ་འབུད་རྒྱག་བཏང་རེད་བ། འདུག་སེ་འབུད་རྒྱག་བཏང་། འདི་འདྲའི་ཁྱོན་བྱེད་ཀྱི་མི་འདུག་ད། འདི་འདྲའི་ཁྱོན་བྱེད་ཀྱི་མི་འདུག་འདི་འདྲ་བྱས་ན་ཁྱོན་དྲག་མི་འདུག་རྒྱུན་རིང་པོ་ལས་ཀྱི་འདུག་འདུག་བྱས་ན་མར་འདུག་སེ་བྱས། མར་འདུག་བྱས་འདི་རྩ་འདི་འདུག་སེ་མར་བཤང་། འདུག་སེ་ཕར་འདུག་སེ་འབུད་རྒྱག་རྒྱབ། འདུག་སེ་ཕར་འདུག་སེ་འབུད་རྒྱག་རྒྱབ། ཕར་འདུག་སེ་གང་འཚམ་ནས་འདུག་སེ་མར་འབུད་རྒྱག་རྒྱབ་ན་ཨ་ནི་ཡག་པོ་འདུག་ཨ་ནི་འདི་ནི་ནད་པ་གི་ནང་མི་ཡོད་ན་འདི་ལ་བསླབ། བསླབ་བྱས་ན་ནང་མིས་བྱས་བཞག་འདུག་འདི་བྱས་ནས་ནད་པ་སོ་སོ་ཤེས་སོང་ན། མཇུག་གུ་ཡང་ཨེམ་ཆི་སུན་པོ་བཟོ་མི་འདུག་ཤེས་མ་ཤེས་རྟག་པར་ཞིག་ཡོང་ནས་འཇུག་པ་བྱས་ན་ལས་ཁུངས་ནང་ལས་ཀ་ལས་ཚར་ཡ་ཡོད་མ་རེད། དེ་བྱས་ན་ད་འདི་ལྟར་ཡིན་གཅིག་མིན་གཅིག་ཨེམ་ཆི་དགོས་མ་རེད། ཡིན་ན་ཁྱེད་རང་གི་ཨེམ་ཆི་གི་ཕ་གིའི་ཚོར་བ་བྱུང་ར་འདི་གས་ཚང་མ་ཤེས་སོང་ན་སོ་སོས་སྣུམ་བྱུགས་ནས་འདུག་སེ་ཕར་བྱས། སྨན་རྩིས་ཁང་སྒོ་མོ་ཕྱེ་བ་རྟག་པར་སྐྱེས་པ་ཆོས་སྒྲོལ་མ་བྱས། ངའི་འཁྲིས་ལ་ཐེངས་མ་མང་པོ་ཡོང་གི་རེད། ངས་འདི་ནས་ག་ལེ་ག་ལེ་མོ་རང་བསླབ་བཞག་བསླབ་བཞག་ནི་ཁྱེད་རང་འདུག་བྱས། རྒྱུན་ལྡན་སོ་སོ་གི་དྲག་ཡོད་ནས་ཅ་ལག་གཅིག་པོ་ཚང་མ་བཀྱག་སྟེ་ཅིག་བྱས་སོང་འདི་ཁྱོན་བྱེད་ཀྱི་མི་འདུག་ང་ཚོ་རྒྱུན་ལྡན་ནང་བཞིན་བཅད་ཡོང་ཡ་མི་འདུག་མཁལ་མའི་རྩ་ཆུད་ཚར་བའི་མཇུག་ལ་རེད་བ། རྒྱུན་ལྡན་ང་ཚོས་འདི་རྐུབ་བཀྱག་ལ་བཀྱག་ཐུབ་ཀྱི་ཡོད་ན། འདི་འདྲ་བོ་ཨུ་ཚུགས་བརྒྱབ་དང་ལམ་སང་བ་སང་ཉིན་ཁོ་རང་མཁལ་མའི་མཁལ་རྩ་ཆུད་ཀྱི་འདུག་ད། དེ་བྱས་འདི་ཡག་པོ་འདུག་འདི་ལ་ད་ཡིན་གཅིག་མིན་གཅིག་རྒྱུན་ལྡན་ང་ཚོས་ཀྱི་དྲོ་བཅོས་ཡག་པོ་ཞེ་པོ་བྱེད་དགོས་འདུག་དྲོ་བཅོས་བྱས། གྲང་མོའི་རིགས་སུ་གྱུར་པ་ཅ་ལག་ལྗིད་ཁོག་ཚ་བོ་ཤུགས་ཆེན་པོ་སོ་སོ་གྱོང་ལ་མ་གྱོང་དེ་འདྲའི་བཀྱག་ཡ་སོགས་པ་དྲག་ཚ་དང་ཏག་ཏག་ཆོད་ནས་བྱེད་ཐུབ་ཀྱི་འདུག་བསམ་བསམ་བྱས་ཀྱི་འདུག་འོ་དེ་འདྲའི་རིགས་བྱེད་རྒྱུ་ཡོད་མ་རེད། ལམ་སྟོན་བྱས་པ་ཡིན་ན་ནད་པ་དེ་ག་ལེ་ག་ལེ་ག་ལེ་གཟབ་གཟབ་བྱས་ནས་དེང་སང་ད་དགོང་མོ་དེ་ཡོང་མ་རེད་ད། བྱས་མ་གཏོགས་རྟག་པར་ཞིག་ཡོང་གི་འདུག་ཡོང་ནས་ནི་དེ་ཅ་ལག་ལྗིད་ཁོག་ཚ་བོ་བཀྱག་ནང་དེ་བ་གཙང་མ་བཟོས་བྱས་ནང་ཕར་ཌེ་ཀོ་རེ་ཤན་འདྲ་བོ་བཟོས་བྱེད་ཀྱི་ཡོད་ཟེར་བ་སང་ཉིན་དུ་ཆོད་ཡོང་གི་འདུག་འདི་འདྲའི་འོ་འདི་ལ། ཡིན་གཅིག་མིན་གཅིག་བྱུག་པ་བྱས་ན་ཡག་པོ་འདུག་ད་འདི་པི་རི་ཛེན་ཊེ་ཤན་འདི་ད་སོ་སོ་ཕར་ཀོ་པི་གནང་གྲུབ་ན་འགྲིག་རེད་བ། འདི་བ་ཡི་གེ་དེ་ཚོ་ལ་ཕར་འགྲེལ་བཤད་རྒྱག་གི་མེད་རེད་བ། ད་དཔུང་པའི་འདི་དཔུང་ཚིགས་ཕུད་ནས་ན། དཔུང་པའི་རུས་ཁོག་ད་དཔུང་ཚིགས་ཕར་ཕུད་རྒྱུ་འདི་ལ་ནད་པ་རྐུབ་བཀྱག་གི་འདི་ནི་གློག་པར་དེ་དེ་ཚོའི་ནང་ལ་གསལ་པོ་ཞེ་དྲག་ཡོད་རེད་འདི། དཔུང་པའི་འདི་ཚིགས་འདི་ཕུད་ཡོང་དུས་ཙམ་ནས་འདི་དཔུང་པ་མར་ཤོར་བ་མ་ཟད་པའི་ཚིགས་འདི་མར་སླེབས་ཡོད་རེད་འདི། ཚིགས་འདི་མར་སླེབས་ནད་པ་འདུག་སེ་རང་བསྡད་ཀྱི་རེད་འདུག་སེ། འདི་གློག་པར་ནང་ལ་གསལ་པོ་འདུག་ང་ཚོ་གི་རྒྱུན་ལྡན་འདི་ལ་ག་ རུ་ཁོག་དེ་ཡིན་དུས་ཙང་ནས་དཔུང་རྩེད་རྒྱུག་ཡས་དེ་ལམ་སང་ཆགས་པ་རེད། ཁ་སང་། དེ་ངས་ཁ་སང་ད་ག་སེ་དེ་ང་ཚོ་དེ་ཚོགས་འདུ་མ་ཚོགས་གོང་ནད་པ་ཞིག་བདམས་ནས་སླེབས་འདུག་དེ་ཏག་ཏག་བྱུང་སོང་། ངས་དེ་ཝི་ཌི་ཡོ་ཞིག་བརྒྱབ་བཞག་ཡོད་རེད་བ། ནད་པ་དེ་ཁ་སང་སྨན་རྩིས་ཁང་གི་དྲག་པོའི་སྒོ་ཁར་འགྲོ་རེད། དྲག་པོའི་སྒོ་ཁར་འགྲོ་འདུག་བ། དྲག་པོའི་སྒོ་ཁར་འགྲོ་ཤིང་ནས་མར་ཟག་འདུག་བ། ཤིང་ནས་མར་ཟག་ནས་དཔུང་པ་བུད་བཞག་དཔུང་པ་བུད་བཞག་དེ་ཁོ་འདི་སྔོན་ལ་ཕི་ཛི་ཡོ་ཐེ་ར་པི་དེ་འདྲའི་ནང་ལ་འགྲོ་འདུག་བ། དེ་ཡིན་དུས་ཙང་ནས་འདུག་སེ་བལྟས་ཡོང་དུས་ཙང་ངས་འདི་པར་འདི་འདུག་སེ་རྒྱབ་ལོགས་ནས་རྒྱབ་ཐུབ་མ་སོང་། དགོངས་དག་ཞུ་འདུག་ར། འདི་དཔུང་པ་ཁོ་འདི་དཔུང་པ་འདི་བུད་བཞག་དཔུང་པ་འདི། དཔུང་པ་འདི་བུད་ཡོང་དུས་ཙང་ནས་ལག་པ་དེ་ཡར་བཀྱག་ཐུབ་མ་རེད་ད། ལག་པ་དེ་བཀྱག་ཐུབ་མ་རེད། ལག་པ་ག་ཚད་ཨུ་ཚུགས་བརྒྱབ་ནས་འདི་ག་ཚད་བཀྱག་ཐུབ་ཡོད་ན། དེ་ནས་ཡར་ཨུ་ཚུགས། ང་ཚོ་ག་ཞིག་ན་གཟུགས་པོ་ཀྱོག་ཀྱོག་ཆགས་རོགས། དེ་ནས་ལམ་སང་ངོ་འཕྲོད་ཀྱི་རེད། ཁོ་ལག་པ་བཀྱག་ཐུབ་དུས་བཀྱག་ཐུབ་མི་འདུག་དེ་འདྲ་ཞིག་ལ་བཀྱག་ཐུབ་མི་འདུག་དེའི་རྗེས་ལ་ང་ཚོ་ད་དཔུང་པ་རྒྱུག་ཡས་ཀྱི་ལས། ཁ་ཅིག་ལ་བརྙན་འཕྲིན་དེ་བཟོ་ཡ་ཡོད་མ་རེད། དེ་གང་སྟོང་པ་ཞིག་རེད། དེ་ལག་པ་དེ་ཡར་འདུག་ཡག་པོ་བྱས་ནས་དེ་ལ་ན་ཚ་དཔེ་ཡོད་རེད། དེ་ལ་འདུག་ང་ཚོ་འདུག་གནས་མི་ཡོད་ཟེར་དཔེ་ན་ཚ་ཡོད་རེད། དེ་ཁོ་རང་འདྲ་བོ་ཡིན་ན་ང་ཚོ་ལག་པ་ཟིན་ཐུབ་ཀྱི་འདུག་བ། དེ་མཐེ་བོ་དེ་འོག་གི་ཚིགས་དེ་ཡར་འབུད་རྒྱག་རྒྱབ། དེ་སྐད་དེ་ཐུབ་མི་འདུག་བ། དེ་ངའི་ཡིག་ཚང་ནང་རེད་ད། ད་སྐད་ཡག་པོ་མི་འདུག་ད་སྐད་ཡག་མ་འོ་ནས་འོ་ཟིན་ལས་ཀ་བྱེད་ལུགས་ཤིག་ན་ཁོང་རེད་བ། ལག་པ་ཡར་བཀྱག་ཕེབས་ཆ་ཚང་ཡར་བཀྱག་འདི་ནས་ཡར་འབུད་རྒྱག་འབུད་རྒྱག་བཏང་དང་མར་ཡོང་བ་མཉམ་པོ་བྱེད། གཏུག་བཤལ་ལག་པ་མདུན་དེ། ད་སྐད་གོ་མར་ཕྱིན་ཀྲོག་ཟེར་བ་དེ་ཀྲོག་ཟེར་སྐད་ཡོད། འདུག་སེ་ཐེངས་མ་གཅིག་མ་ཡིན་པ་བྱས། ཐེངས་མ་གཉིས་བྱས་ན་རེད་བ། ཐེངས་མ་གཉིས་བྱས་ན་ནི་ཁོ་ཚིགས་ཏག་ཏག་ལ་གནས་ལ་འགྲོ་གི་རེད། འདི་མ་བྱས་པ་ཡིན་ན། འདུག་སེ་མ་རྒྱུག་བཞག་ཡིན་ན་གང་ས་ནས་ཚིགས་བར་ལ་ཚིགས་ཆུ་ཆགས་ས། ཨ་ནི་ཚིགས་ཡར་བཀྱག་རྒྱུ་ཐུབ་མ་རེད། ཨ་ནི་འདུག་སེ་ཀྱོག་ཀྱོག་འདྲ་བྱས་ལ་འཇུག་གི་རེད། ཀྱོག་ཀྱོག་འདྲ་བྱས་འགྲོ་གི་རེད། འདི་ཡིན་གཅིག་མིན་གཅིག་བྱས་པ་འདུག་དེ་ནས་འདི་འདུག་སེ་ང་ཚོས་འདི་བྱུག་པ་འདྲ་བྱས་འདུག་སེ་སྣུམ་གཅིག་གིས་ཡར་བྱུག་པ་དང་། རྒྱབ་ཀྱི་ཤ་ཁྲིམས་དེ་ཚུར་བཀྱག་མདུན་གྱི་འདི་ཡར་བཀྱག་འདི་ཡར་བཀྱག་བྱུག་པ་འདི་བྱས། བྱུག་པ་བརྒྱད་བྱས་ཚར་བ་རྗེས་ལ་ཨ་ནི་ཁོ་རང་འདི་དཔུང་པར་བཏང་ཡག་གི་དེང་སང་ལས་སླ་པོ་ཞེ་པོ་རེད་འདུག་བ། དེང་སང་དེང་དུས་ཀྱི་དེ་ཚོ་རིགས་སྟབས་བདེ་པོ་ཞེ་པོ་འདུག་བ། དེ་ཚོ་ཕར་གཡོག་བཞག་ཡིན། ང་རང་ཚོ་ཤིང་དང་དེ་འདྲ་བཟོ་དགོས་ཡག་གི་འདུག་ཁོ་གཡོག་བཞག་ཡིན། སྐད་ཅིག་དེ་བདུན་ཕྲག་གཅིག་ནང་ལ་དེ་དྲག་འགྲོ་གི་རྣམ་དག་ཅིག་ཡོད་པ་རེད། ད་ང་ཚོ་འདི་ཡིན་ད། དངོས་གནས་འདི་ཡིན་ད། དེ་མི་གཅིག་གམ་ང་རང་ཚོ་མཉམ་པོ་མཉམ་པོ་བྱེད་ཡིན་ད། གནས་སྐབས་དེ་ཨེམ་ཆི་རྒན་པ་ཡོད་རེད། ཡང་འདིའི་སྒང་ལ་ཁ་སྣོན་སྐྱོན་ཡ་དེ་འདྲ་ཡོད་ན་ཡང་འདི་ཁ་སྣོན་སྐྱོན། ང་ཚོ་མཉམ་རུབ་ཐོག་ནས་ངས་སློབ་སྦྱོང་བྱས། ཁྱོད་ཚོས་སློབ་སྦྱོང་བྱས། རོ། ཚང་མས་གོ་སྐབས་ལེན། ཡང་ཕན་ཚུན་སྐད་ཅིག་རོ། དེ་རེད་ད། རོ། ཆ་ནས་ཆ་དེ་ནས།